བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགན་བཞེས་ནས་འགན་གཙོ་བོ་བཞེས་བྱས། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་པའི་གི་ད་ཆོས་དང་རིག་གཞུང་སྐད་ཡིག་སྒྱུ་རྩལ། ཨ་ནི་ལག་ཤེས། དེབ། ཚོང་པ། བོད་པ་རང་གི་ཅ་ལག་བཟོས་བསྡད་མཁན་དེ་འདྲའི་གི་ད་སྣ་ཚོགས་ཅིག་འབྲེལ་བ་ཞུས་བྱས། ཨ་ནི་ད་ཉིན་གཞེས་ཉིན་ནས་ལྡི་ལི་ནས་འགོ་བཙུགས་བྱས་འདུག་བྱས་ནས་ཞུས་ཡོད་རེད། ཨ་ནི་ད་ལྟ་ལོ་རྟག་པར་རེ་བཞིན་ང་ཚོ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་རེ་རེ་རེ་ལ་ཡང་ཁྲིད་ཐུབ་ན་བསམ་པའི་གི་དམིགས་ཡུལ་ཞིག་བསྒྲིགས་བྱས་འདུག་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལོ་ད་དེ་རྡ་རམ་ས་ལ་ལ་ཅིག་ཞུས་པ་ཡིན་ན། ང་ཚོ་དེ་ད་རྒྱ་གར་ནང་སླེབས་ནས་ལོ་65་66་ཙམ་འགྲོ་གི་ཡོད་རེད་དེ། ང་ཚོའི་བསམ་བློའི་ནང་ལོགས་ལ་ཡང་ཨ་ནི་རྒྱ་གར་གྱི་ཡུལ་མི་ཚོས་ཀྱི་བོད་ཀྱི་གནད་དོན་ཆ་ཚང་ཞིག་རྒྱུས་མེད་འགྲོ་བསམ་བསམ་འདྲ་པོ་ཅིག་དྲན་གྱི་ཡོད་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་བལྟས་པ་ཡིན་ན། ལྷག་པར་དུ་མི་རབས་གཞོན་པའི་ནང་ལོགས་ལ་རེད། ཨ་ནི་ལྡི་ལི་ལ་ཡིན་པ་ཡིན་ནའི་བོད་ཀྱི་ཐོག་ལ་མཁས་པ་ཡིན་ཟེར་མཁན་ཚོ་ཡིན་པ་ཡིན་ནའི་སྐབས་རེ་སྐབས་རེ་བོད་ཀྱི་གཞི་རིམ་གྱི་གནས་ཚུལ་མ་ཤེས་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་རྒྱ་གར་ནང་ལོགས་ལ་ཨ་ནི་དང་པོ་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་རྒྱ་གར་ཡིན་པ་ཡིན་ནའི་རྒྱལ་ཁབ་ག་འདྲས་ཞིག་ནང་ལོགས་ལ་ང་ཚོ་བོད་དོན་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་ན། ཨ་ནི་རྒྱབ་སྐྱོར་མ་ཐོབ་ཀྱི་སྔོན་ལ་གནས་ཚུལ་ཤེས་དགོས་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་བོད་ཀྱི་གནད་དོན་དེ་ག་ཚོད་ཐུབ་ཐུབ་ཅིག་རྒྱ་ཆེན་པོ་སྤེལ་ཐུབ་ཡས་ལ་ཡ་རྒྱ་གར་ནང་ལོགས་རེད། རྒྱལ་སྤྱིའི་ནང་ལོགས་ལ་སྤེལ་ཐུབ་ཡས། ཁ་སང་རྒྱ་ནག་གི་ངོས་ནས་ཨ་ནི་གནས་ཚུལ་བདེན་པ་མ་ཡིན་པ་དང་དེ་འདྲ་མང་པོ་ཞེ་པོ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་མཁོ་སྤྲོད་བྱེད་ཀྱི་ཡོད་དུས། དེ་ལ་གདོང་ལེན་བྱེད་ཡས་དེ་ང་ཚོ་བདེན་པའི་གི་གནས་ཚུལ་དེ་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་རིང་འགྲེམས་སྟོན་འདི་གི་བརྒྱུད་ནས་ད་འདས་པའི་ལོ་65་66་རིང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན། མཛད་པ་འཕྲིན་ལས་ལ་བརྟེན་ནས་ཨ་ནི་ང་ཚོའི་སྤྱི་ཚོགས་དེ་ད་བཙན་བྱོལ་སྤྱི་ཚོགས་ཅིག་རེད་དེ། ཡིན་ནའི་མང་གཙོའི་སྒྲིག་འཛུགས་ཡོངས་སུ་ཆ་ལག་ཡོངས་སུ་ཚང་བ་དེ་ང་ཚོ་མ་ཡོད་མ་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཅིག་དེ་ནང་ནས་ལྷག་པར་དུ་ཆབ་སྲིད་ཀྱི་རང་བཞིན་ཡིན་པ་དེ་འདྲ་ཡིན་ན། ཁོ་རང་ཚོས་ཆབ་སྲིད་ཀྱི་ལས་དོན་རང་བྱས་བསྡད་ཡ་མ་གཏོགས་ཅིག་གིས་ང་ཚོ་དེ་ནང་བཞིན་བྱས་ནས་སྤྱི་ཚོགས་བདེ་དོན་དང་། ཨ་ནི་ཅིག་རིག་གཞུང་གཅེས་སྐྱོང་སྐད་ཡིག་སྲུང་སྐྱོབ་དང་དེ་ཚོ་བྱེད་དགོས་ཡ་གི་ལས་འགན་དེ་ཚོ་ཞེ་དྲག་ཡོད་མ་རེད། ང་ཚོ་དེ་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཡོད་དུས། ཨ་ནི་ད་འདས་པའི་ལོ་65་66་རིང་ག་ལ་ཡ་ཨ་ནི་ཅིག་ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་ག་ཚོད་ཕྱིན་ཡོད་མེད། དེའི་ནང་ལ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོ་ཡིན་ནའི་སོ་སོ་སོའི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ངོ་སྤྲོད་བྱེད་ཡ་རེད། ཨ་ནི་སྒྱུ་རྩལ་ཚོ་སྟོན་ཡ་རེད། དེ་ཚོ་ཚང་མ་ལོ་དེ་བྱེད་ཡོང་དུས་ཨ་ནི་མི་དེ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཨོ་བོད་པ་ཚོའི་ངོས་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་བྱས། མི་འབོར་ཆེན་པོ་དེ་འདྲའི་གང་ཡང་མ་རེད་དེ། ཡིན་ནའི་བཙན་བྱོལ་ནང་ལོགས་ལ་ཡང་བོད་ནང་ལོགས་ལ་གཏོར་བཞག་པའི་གི་ད་དེ་གའི་ཚང་མ་ལོ་ཅིག་ཉམས་པ་སླར་གསོ་བྱེད་ཐུབ་འདུག་ཨ་བསམ་བསམ་འདྲ་བོ་ཅིག་ཨ་ནི་མི་རིགས་འདི་གི་ད་འཇོན་ཐང་ཅིག་བརྩི་དགོས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ད་རིང་གི་འགྲེམས་སྟོན་འདི་རིམ་པ་གཅིག་རེད། ཡིན་ནའི་ང་ཚོ་ག་ཚོད་ད་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་བ་ཡིན་ན་འགྲེམས་སྟོན་དེ་འདྲ་རེ་རེ་གོ་སྒྲིག་ཞུ་དུས་འགྲོ་སོང་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་པ། དཔལ་འབྱོར་གྱི་མཐུན་འགྱུར་སྦྱར་ཐུབ་པ་ཡིན་ན་ཨ་ནི་ག་ཚོད་མང་མང་ཅིག་བྱེད་ཡ་བྱེད། དེ་མིན་པ་ཡིན་ནའི་ལོ་རེ་རེ་ལ་ཉུང་མཐའ་ལ་དེ་འདྲའི་རེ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 ་ཅིག་ཨ་ནི་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་དེ་འདྲའི་ནང་ལོགས་ལ་ཨ་ནི་གོ་སྒྲིག་ཞུ་ཐུབ་ཡ་གི་རེ་བ་ཞུ་གི་ཡོད་ཞེས་ཞུ་བ་ཡིན།